ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་མཇལ་བ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས། ད་དེ་རིང་གི་རེས་གཟའ་ཟླ་བ། ད་རིང་ཉིན་མོ་འདི་ད་ཧོ་ལན་ལ་སི་ཆགས་ཡོད་འདུག་ར། ད་དེ་རིང་མང་ཆེ་ང་ཚོ་ད་ལོ་ཀལ་ཡོད་ར། ལོ་ཀལ་འཁྱམ་འགྲོ་ཡོད་ར། འདི་ཕར་ཕྱོགས་དེ་ཚོང་ཁང་དེ་རེ་ཡོད་ལ་ཟེར། ད་སབ་ཇི་མར་ཀེཊ་དང་འགྲོ་བ་ཅིག་ལྟ་ག་འགྲོ་ཡོད་ར། ཁྱེད་རྣམ་པ་སྟོན་གྱི་བྱེད་དགོས། སྟོན་གྱི་དེ་བྱེད་དགོས་ར། ཁ་སང་ཁ་ཉིན་དང་ངས་བི་ཌིའོ་གཉིས་བླུགས་བཞག་ཡོད། ཁྱེད་རྣམ་པ་ཁ་ཤས་ཧོ་ལན་ལ་སླེབས་མ་མྱོང་གི་དེ་ཚོར་ཕན་ཐོགས་རེད་བསམ་སོང་ར། ཧོ་ལན་ལ་ད་ལྟ་ད་རིང་གནམ་གཤིས་དཔེ་ཡག་པོ་ཆགས་ཤག་ཁ་སང་འོག་ཀ་ནས་འདི་གནམ་གཤིས་ད་ཡོད་འདུག་ཆ་དེ་ཡོད་འདུག་ཆ། གཟའ་པ་སངས་གནམ་གཤིས་ཡག་པོ་བསྟན་སོང་ར། འོ་འདི་འདྲ་འདྲ་བོ་རེད་ཤག་ལྷན་རྒྱས་རྣམ་པ་ཚོ་འདི་ངས་མུ་མཐུད་སྟོན་གྱི་འདུག་ཆོ་གཟིགས་རོགས་གནང་། རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞེས་རྒྱབ་ལོགས་སླེབས་འདུག་ཞུ་རོགས་བས་པ་ཡིན་ད་ཡོང་གི་འདུག་ད་རིང་གནམ་གཤིས་དཔེ་ཡག་པོ་འདུག་ཡག་ཤོས་ཅིག་ལ་ར། ད་དེ་རིང་ལ་སི་ཉིན་མོ་འདི་རེད། གནམ་གཤིས་དེ་ཀྱག་ཀྱག་བྱེད་ཀྱི་འདུག་ཡ། གནམ་གཤིས་ཡིན་ཡག་པོ་བསྟན་སོང་ར། ད་འདིར་མང་གོམ་པ་རྒྱག་འགྲོ་འདི་ཡོད། ད་འདི་ཚོང་ཁང་འདི་ཚོ་ག་རེ་ག་རེ་འདུག་ཅ་ལག་འདི་ཚོ་ག་རེ་ལྟ་ཡ་ཡིན་ར། ཨ་ནི་ད་དེ་རིང་གི་བརྙན་ཐུང་ད་ག་རེ་བཟོ་དགོས། ད་ངས་འདི་བ་ལ་ཅ་ལག་ག་རེ་བཙོང་ཡ་འདུག་འདི་ལྟ་གི་འདུག་ཆོག་ར། ཨ་ནི་འདི་ལ་ཡག་ཤོས་ཅིག་ལ་ཅ་ལག་ག་རེ་གཡུག་གཡུག་རེད་ཤག་འདི་དཔེ་ཡག་པོ་འདུག་ང་ཚོ་སུད་སི་འགྲོ་ཡོད་ན་ད་ཅ་ལག་གཡུག་ན་པེ་ཤ་འགྲོ་སྤྲད་བྱེད་དགོས་ཡ། ཅ་ལག་གཡུག་མཁན་ལ་སྐྲག་ཡ་འགྲོ་ད་བྱེད་ཀྱི་ཡ། ད་དེར་དེ་འདྲ་མི་འདུག་ད། དགོང་དག་ཆུ་ཚོད་8་པ་ཡང་9་པ་དང་ཅ་ལག་ག་ཚོད་གཡུག་གཡུག་རེད་ད་ཆུ་ལོག་ལ་ཡ། འདི་ཁྲལ་དེ་ཚོ་དཔེ་ཉུང་ཉུང་རེད་ཤག་འདི་ལ་ཡ་ཁྲལ་ཡོད་ར། ཊེག་སི་དེ་ཚོ་དཔེ་ཉུང་ཉུང་འགྲོ་རེད་ཤག་ང་ཚོ་ཡ་ཕ་གི་ད་ཕྱི་རྒྱལ་སུད་སི་འགྲོ་ཊེག་སི་ཆེན་པོ་འདིར་མར་ཤག་འདུག་བ་ལ་ང་ཚོ་ཀ་རང་ག་སི་འགྲོ་བའི་ནང་ཞེ་དྲག་ཆེན་པོ་སྤྲད་དགོས་ད། ཨ་ནི་100་ལྷག་100་ལྷག་འགྲོ་ཡིན་ཟེར། ཨ་ནི་བྷས་འགྲོ་ཡིན་ན་རོ། ད་ང་ཚོ་ཉི་མ་གསུམ་གྱི་ཊི་ཀེཊ་གཏོང་ཡིན་རོ། ཉི་མ་གསུམ་ལ་སྒོར་མོ་23་ཡུ་རོ་སྤྲད་ཡིན་རོ། ད་ཉི་མ་གསུམ་ལ་སྒོར་མོ་23་ཡུ་རོ་དེ། ད་ཨེམ་སི་ཊར་ཌམ་ནང་ལོགས་ལ་ག་པར་འགྲོ་འགྲོ་ད། ད་ཨེམ་སི་ཊར་ཌམ་མ་གཞི་ད་འགྲོ་ཆོག་གི། ཨེམ་སི་ཊར་ཌམ་ཕྱི་ལོགས་འགྲོ་ཆོག་མི་འདུག་རོ། ཨེམ་སི་ཊར་ཌམ་ད་ག་པར་འགྲོ་འགྲོ་སྒོར་མོ་23་ལ་ད་དཔེ་ཁེ་བོ་རོ། ཨ་ནི་ཉི་མ་གསུམ་ལ་ཨ་ནི་སོ་སོ་འགྲོ་ཐུབ་ན་ད་རྒྱུག་ཐུབ་ན། ད་ལྟ་མོ་རྩ་ནས་ཕར་ཨེམ་སི་ཊར་ཌམ་འགྲོ་ན་ཆུ་ཚོད་ཕྱེད་ཀ་འགོར་གི་འདུག་ར། འདི་ནི་མ་འདི་མེ་ཊོ་འདི་ཚོ་ད་སྐར་མ་50་ལ་སྐར་མ་50་ལ་མེ་ཊོ་ཀྲག་ཀྲག་ཀྲག་མེ་ཊོ་སླེབས་ཡོང་འདུག་ད་ལྟ་མི་ཞེ་དྲག་མི་འདུག་མི་མང་ཆེ་ད་ལས་ཀ་འགྲོ་ཚར་བ། འདི་ལ་ཁང་པ་ཀ་ལར་ཚང་མ་འདི་འདྲ་འགྲོ་རྐྱང་རྐྱང་རེད། ད་ལྟ་གསར་པ་གི་མདོག་བརྗེ་ཡ། ཁང་པ་ཀ་ལར་ཚང་མ་འདི་འདྲ་རེད། ཡ་ཡ་ཧང་སང་རེད། ངས་ཕར་ཕྱི་ལོགས་སྟོན་གྱི་འདུག་ཆོག་ར། ད་ལྟ་ཕར་མར་ཀེཊ་འགྲོ་ཡ་ར། ད་མར་ཀེཊ་ནི་རན་གྱི་མི་འདུག་ཤོ། འདིར་གནམ་གཤིས་འདི་ག་འདྲ་ལྟ་ཅིག་ཟེར་ད་དེ། ཝའོ་གནམ་གཤིས་སྔོ་ཐིང་། འདི་ཚང་མ་ཚོར་ད་ཆུ་འཁྱིལ་ཆུ། ལུང་པ་འདི་ལ་གཙོ་བོ་འདི་ག་ཟེར་ན་ར། ལུང་པ་འདི་གི་ཁང་པ་ཆགས་སྟངས་བྱས་ར་གཞིས་ཆགས་སྟངས་འདི་ཆུ་སྒང་ལ་ཆགས་འདུག་བ། ཁོ་ཚོ་འདི་ལ་ཤིང་སྡོང་འདི་ཚོ་ཞེ་དྲག་ཞེ་དྲག་ཧང་སང་མང་པོ་འདི་མཐོང་ཡ་མ་རེད། ག་ཟེར་ན། ས་ཏིས་ཆུ་ར་བ་དང་ཆུར་ཧོ་ལན་ཡོད། ཧོ་ལན་འདི་ཆུ་སྒང་ཆགས་རྒྱུ་རེད་འདུག་འདི་ཁྱེད་རྣམ་པ་ཚོ་མཁྱེན་ན་བསམ་སོང་། ད་ཆུ་འདི་ནི་ཁོ་ཚོ་ཆུ་འདི་མར་བཏང་བཞག་ལེ་འདུག་ཆུ་འདི་གཙོ་བོ་འདི་མ་བཏང་ན་ལུང་པ་འདི་ལ་ཆུ་ལོག་སླེབས་ཡོད་ས། དེ་ཚོ་ཆུ་འདི་བེད་བོད་དྲན་ད་དེ་ཁང་པ་བ་ཡིན་ན་ཆུ་ཚང་མ་ལྟ་དེ་ད། ཆུ་འདི་ཁོ་ཚོ་བགོ་བཤའ་རྒྱག་བཞག་རེད། ད་འདི་ནི་ཅིག་བཏང་བཞག་ས་ཆུ་ཡོད། ཆུ་མ་བཏང་རང་བཏང་རེད་ས། ད་ཆུ་མ་བཏང་ལུང་པ་འདི་ལ་ཆུ་ལོག་རྒྱག་ལེ་འདུག་ཆུ་བོད་དྲན། ད་ང་ཚོ་འདི་ལས་ད་ང་ཚོ་འདི་ཁ་ཆེ་མར་ཀེཊ་མར་ཀེཊ་ཅིག་ལས་རོ། མར་ཀེཊ་ས་ཆ་ཡིན་ཀིམ་ཉ་ཧོ་འདི་གའི་ས་ཆ་ཡ། ང་ཚོ་ཚང་མར་ཀེཊ་ལ་འགྲོ་དེ་མར་ཀེཊ་ད་འགོ་བཙུགས་དེ་ཚང་མ་ད་དེ་ཝའོ། ཅ་ལག་རོ་ལྟ་ཡིན་རོ། ལྟ་གི་དེ་ཆོག་ད། ད་དེ་སབ་ཇི་དེ་ཚོ་ཡག་པོ་དེ་མར་ཀེཊ་ལ་ཡ་མར་ཀེཊ་ལས་ར་ཁ་ཆེ་གི་ད་སབ་ཇི་དེ་ཚོ་ཡག་པོ་དེ། དུག་ལོག་བཙོང་མཁན་ཚང་མ་རྒྱ་གར་རེད་ཤག་ཡ་དེ་བ་རྒྱ་གར་དཔེ་མང་དེ་རྒྱ་གར་ཡ་གོང་ཁེ་བོ་དེ་ད་སྒོར་མོ་1། སྒོར་མོ་10་འགྲོ་དེ་རེད་ཤག་ཅ་ལག་ཁེ་པོ་ཁེ་པོ་རེད་ཤག་ལེ་ད། ཁོ་ཚོ་མར་ཀེཊ་ལ་ད་ལྟ་སྐོར་ར་རྒྱག་དེ་ཡ་མར་ཀེཊ་ཅ་ལག་དེ་ཚོ་ཡག་པོ་དེ་ཡ་དེ་སེ་ཀལ་བཙོང་ས་དང་ད་དེ་མ་ཅ་ལག་དེ་ཚོ་དཔེ་ཁེ་པོ་འགྲོ་འདུག་ད། ཊི་ཤར་དེ་ཚོ་ལ་སྒོར་མོ་2། སྒོར་མོ་3། གོས་ཐུང་ལ་སྒོར་མོ་4་དེ་འདྲ་འདྲ་བོ་རེད་ཤག་ད་ནང་འཇམ་ལ་སྒོར་མོ་4་ཡ། ཅ་ལག་ཡག་པོ་ཡག་པོ་ད་ཅག་ཁོ་ཚོ་ཉོས་དེ་ཤག་ཉོ་ཆ་རྒྱག་ད་ཅག་ད་ཤོ་པིང་ད་དེ་ཕྱི་ལོགས་རེད། ད་ཁོ་ཚོ་ཇོ་ལག་ཉོས་ལ་སྟེ་ཉ་ཇ་ཇོ་ལག་རྫིག་པོ་དེ། ད་ཉ་ཇ་ཇོ་ལག་རྫིག་པོ་དེ་ཉོས་ཡིན་ལ་དེ་ཤི་ད་ཇོ་ལག་ཇོ་ལག་གོང་ཆེ་ཤོས་དེ་སྐྱ་ཀ་ཡིན་ལ་དེ་ཤི་ད། ཨ་ཙི་རོ་ཇོ་ལག་ག་དེ་ཉོས་ཡིན་ད་སྐྱོ་གཏམ་དེ་གོ་ཆི། སྐྱོ་གཏམ་འགྲིག་ད་ད། ཨོ་ད་དེ་ཟམ་པ་རེད། ཟམ་པ་ཟམ་པ་དེ་དེ་དེ། ཝལ་གྲུ་གཟིངས་འགྲོ་དང་ཟམ་པ་ཡར་བླངས་བྱས་དོ། ད་ཟམ་པ་དེ་མར་ཕབ་སོང་ད། མི་འདི་ཚོ་འགྲོ་ར་དེ། My God ཟིང་ཚ་བོ་དེ་ག་དེ་ཟིང་ཚ་བོ་དཔེ་ཟེར་དེ་ད་ཡ། ད་ཟམ་པ་དེ་མར་ཕབ་སོང་ད་དེ། ཝའོ་ཟམ་པ་དེ། ཟམ་པ་གང་ཡང་ཕབ་སོང་གི་ད་མི་འགྲོ་ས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 ། Oh my God དེ་ཡ་ཟིང་ཚ་བོ་ཞིག་ཟེར་ད། ད་ཟམ་པ་ས་ལ་བཞག་ད་མོ་ཊ་འགྲོ་ཡ་རེད། ད་ཕ་ཡི་གྲུ་གཟིངས་འདི་རེད། ད་ཕ་ཡི་གྲུ་གཟིངས་ཆེན་པོ་ཞིག་ད་འདི་ཕར་འགྲོ་གི་ར། འདི་ཡང་འདི་ཟམ་པ་འདི་ཡང་བཀྱག་འགྲོ་གི་འདུག་ཟིང་ཚ་བོ་ཟེར་ཞིག་འདི་ཡ་འདི་ཡང་སྣང་བ་འགྲོ་ས་ད། ཡག་པོ་ཟེར་ཞིག་ད། ཨོ་ད་འདི་ནི་མ་འཇོན་ད་ཆུ་ལོག་ཅིག་ཁྱབ་ལེན་པ་དེ་ཡང་འདི་ས་ཆ་གཞན་པ་འགྲོ་ཞིག་ཁྱིམ་ཉ་ཁ་བོ་འདི་ད་ཁང་པ་འདི་ཚོ་ཡ། ད་འདི་ལུང་པ་འདི་སེ་ཀལ་ཞུགས་ཐུབ་གི་འདུག་ད་ལུང་པ་འདི་ལ་མེ་ཊོ་ཟེར་ནས་འདི་ནས་འགྲོ་ས་འདི་ནས་འགྲོ་ཡ་རེད་ཤག་ག་བ་འགྲོ་ན་ད་འདི་ནས་འགྲོ་ཡ་རེད་ཤག་མེ་ཊོ་འདི་ནས་འགྲོ་ཞིག་འདུག་ དེ་ནས་མར་ང་ཚོ་རྒྱ་ཚ་གོམ་པ་རྒྱག་འགྲོ་དུས་ཡ། ཨ་ཅག་ང་ཚོ་སྤུན་ཀྱག་མང་པོ་འདུག་ཡ། དེ་ནས་མར་གླིང་ག་ཞིག་འདུག་དེ་ནས་མར་རྒྱ་ཚ། ཏྲམ་ལས་ཏྲམ་ཏྲམ་ཏྲམ། འཇར་མ་ནི་ཏྲམ། འཇར་མ་ནི་ས་ཧོ་ལན་གྱི་ཏྲམ་དེ་རེད་འགྲོ། ཧོ་ལན་ཏྲེན། འགྲོ་དེས་གོམ་པ་རྒྱག་འགྲོ་དེས་འགྲོ་དེ། ཨོ་ད་དེ་ཀིམ་ཉ་ཧོ་དེ་ད་དེ་དེ་ས་ཡ། སྤང་འདི་ཚོ་ཀིམ་ཉ་ཧོ་འདྲ་དེ་སྤང་ཡེ་ཆེན་པོ་ཞིག་ཡ། ད་དེ་ནས་མར་ཚང་མ་མིའུ་ཛི་ཡམ་འདྲ་བོ་དང་དེ་འདྲ་རེད་ཤག་ད་ཁོང་ཚོ་དེ་སྤང་ལ། ཨ་ཅག་དང་སྤུན་ཀྱག་མང་པོ་ལྟད་མོ་ལྟ་དེ་ཤག་ད་དེ། ད་དེ་འདྲའི་ར་ས་ཆ་སྐྱིད་པོ་འདུག་ད། ད་དེ་རིང་ཆབ་གསང་ཡི་ས་ཆ་མ་འདྲ་ཅིག་སླེབས་སོང་ད། ས་ཆ་དེ་འདྲའི་འདྲ་བོ་ཅིག་སླེབས་སོང་ད། ད་ཞོགས་ཀས་ནས་སླེབས་པ་གོམ་པ་རྒྱག་ད་དེ་འདྲའི་འདྲ་བོ་རེད་ཤག་ད་དེ་ཡ། ད་དེ་རིང་མར་ཅིག་སྤུ་གུ་སློབ་གྲྭ་ར། ཡ་ཅག་སྤུ་གུ་སློབ་གྲྭ་སྐྱེལ། དེ་མར་གོམ་པ་རྒྱག་སླེབས་པ་ལྟད་མོ་ར་ད་ཡིན་ནས་བྱེད་ར། ད་དེ་ལ་གྷར་ཌེན་འདྲ་བོ་དེ་ཞིག་ད་ག་སླེབས་པ། སྤང་དེ་ཚོ་ཀིམ་ཉ་ཧོ་འདུག་ར། སྤང་ཞིག་ད་འདི་རྒྱབ་ལ་བསྡད་ས་དཔེ་སྐྱིད་པོ་འདུག་ཚང་པར་འགྲོ་རྒྱག་དེ་ཞིག་ཨ་ཅག་མོ་རང་དེ་པར་རྒྱག་དེ་ཞིག་ཨ་ཅག་བི་ཟི་རེད་ཤག་ས་ཆ་དེ་ཚོ་ཡེ་ཀིམ་ཉ་ཧོ་ས་ཆ་ཡ། འདི་ཚང་མ་མིའུ་ཛི་ཡམ་དེ་འདྲ་ཞིག་ཡ། འདི་མིའུ་ཛི་ཡམ་ལྟ་ས་རེད་ལ། ཚང་མ་འདི་ཕར་ཕར་ཅིག་འདི་མིའུ་ཛི་ཡམ་ལྟ་ས་ཡ་ལ་ས་ར། འདི་མ་ཚང་མ་མིའུ་ཛི་ཡམ་ལྟ་ས་འདི་འདྲ་བོ་རེད་ཤག་ཚང་མ་སིན་ལྟ་ལྟ། ཨ་ཅག་གི་འདི་འགྲོ་དེ་ཞིག་ཡ་མིའུ་ཛི་ཡམ་ལྟ་ས་བྱེད། སིན་དེ་ཚོ་ཀིམ་ཉ་ཧོ་འདུག་ཕར་ཕར་འདི་མིའུ་ཛི་ཡམ་ལྟ་ས་རེད་ལ་ཟེར་ཡ། ཕར་པའི་ཁང་པ་ཞིག་དང་། ཕར་པའི་ཁང་པ་དང་འདི་མིའུ་ཛི་ཡམ། ད་འདི་ཁོར་ཡུག་བརྗོད་ར། ད་འདིར་ཞེ་མིའུ་ཛི་ཡམ་ལ་ན་ད་ང་ཚོ་ཁ་ལོ་ད། འགྲེམས་སྟོན་ཁང་འདྲ་ལ་མ་རེད། དེ་འགྲེམས་སྟོན་ཁང་འདྲ་བོ་ཆགས་ཡོད་ར་ཚང་མ། ད་འདི་འདྲ་འདྲ་བོ་ཞིག་རེད། ད་དེ་རིང་གི་ཉི་མ་དེ་ཉིན་མཐའ་མ་ཆགས་ཀྱི་རེད། རྗེས་ལ་ག་ལེ་ག་ལེ་མར་ག་བ་ག་ལེ་གི་མེད་ཁྱེད་རྣམ་པ་ལ་དུས་འདི་ཕུལ་ཆོག་ཞུ་ཡིན་རོ། ཁྱེད་རྣམ་པ་དུས་ཚོད་འདི་ཧོ་ལན་ལ་སླེབས་ན་ཉི་མ་ཁ་ཤས་འདི་ནས་དཔེ་སྐྱིད་པོ་འདུག་ས་ཆ་དེ་ཚོ་ཡ། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ཤག་སློབ་གྲྭ། ད་ནི་མིའུ་ཛི་ཡམ་ནང་ལ་འདི་འདྲ་ཡོད་རེད་ཡོད་ལ། འོ་ད་ནང་ལོགས་ལ་ཡ་ལྟད་མོ་ལྟ་ཡ་དེ་ག་འདྲའི་སོང་ཙང་། ལུང་པ་འདི་ལ་སེ་གལ་གྱི་ཁྱད་ཆོས་ཞེ་པོ་དེ། ད་སྤུ་གུ་ཁྲིད་འགྲོ་གི་འདུག་སྤུ་གུ་མ་ཁྲིད་ནས་འགྲོ་གི་འདུག་དཀོན་མཆོག་སེ་གལ་དང་འདྲ་མི་འདྲ་ཡ། ཧོ་ལན་ལ་དམིགས་བསལ་དེ་ད་སེ་གལ་དེ་འགྲིམ་པ་འདུག་ཚང་མ་སེ་གལ་རེད་ད། སེ་གལ་རྐྱང་རྐྱང་ག་བ་འགྲོ་ན་སེ་གལ་སེ་གལ་རྐྱང་རྐྱང་རེད། ད་ལྕགས་རྟ་བཏང་མཁན་རྐྱང་རྐྱང་ཚང་མ། སེ་གལ་ལས་ཐར་གི་དེ་ལ་ཡང་མི་ཚང་མ་སེ་གལ་བཏང་འགྲོ་འདུག་ཧོ་ལན་ལ་གཟུགས་པོ་འཕྲོད་བསྟེན་ཞེ་པོ་འདུག་ད་ཚང་མ། ང་ཚོ་དེ་ཨའི་སི་ཀི་རིམ་གྱི་ཟ་ཆུ་ར་གནམ་གཤིས་ཚ་བོ་འདུག་ར། ད་ད་ད་ཨའི་སི་ཀི་རིམ་ཚ་བོ་ཚ་བོ་ཟ་དེ་ད་སྐལ་བཟང་དཔལ་འབྱོར་ད་སློབ་གྲྭ་ནས་ཚར་སོང་ར། སློབ་གྲྭ་ནས་ཚུར་སླེབས། ད་ང་ཚོ་ཨའི་སི་ཀི་རིམ་ཟ་ཅ་ལག་འགྲོ་གི་ཉེ། ད་ང་ཚོ་དེ་མ་ཐེབས་ཆེ་ཐེ་འགྲོ་ཡིན་དེ་ཕྱིར་ད། ད་ང་ཚོ་དགོང་དག་དེ་ནས་ཕར་གནམ་ཐང་འགྲོ། ནས་གནམ་ཐང་ནས་ཕར་སུད་སི་ལ་ཐེ་འགྲོ་ཡིན་ར། འདྲེ་འགྲོ་རེད། གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་པོ་འདུག་ད་ད་ལེ་ལེ་ཅིག་སོབ་སོབ་ཅིག་བསྡད་བསྡད་ད། ད་ང་ཚོ་ལོག་འགྲོ་ཡིན་འདུག་སུད་སི་ཡུལ་ལྗོངས་ལ། ཨ་ཙི་རོ་ཅ་ལག་མ་འགྲོ་སོ། ད་ང་ཚོ་ཡུལ་ལྗོངས་ལ་ལོག་འགྲོ་ཡིན་སུད་སི་ལ། ད་ད་དེ་ཅ་ལག་གྲ་སྒྲིག་ཚང་མ་གྲ་སྒྲིག་ད་ལོག་འགྲོ་ཡིན་ད། ཡིན་ན་ང་ཚོ་གནམ་ཐང་ལ་ལོག་འགྲོ་གི་ཡོད། ད་གནམ་ཐང་ཕྱོགས་ལ་འགྲོ་དུས་ཡ། ད་དེ་བྷས་ནང་འགྲོ་དུས་གནམ་ཐང་ལ། ཡིན་ན་གནམ་ཐང་སླེབས་སོང་། གནམ་ཐང་སླེབས་སོང་། གནམ་ཐང་གནམ་ཐང་། ད་དེ་ཕན་ཆད་སོང་ཉི་མ་ཡང་ཡག་པོ་ཞིག་ལུག་འགྲོ་གི་ད། ཨོ་སོང་ན་དེ་ཉི་མ་མ་ལུག་འགྲོ་འདུག་ཉི་མ་སིག་ཏི་བི་སིག་ཏི་བི་ཉི་མ་དེ་ཏིང་ཏིང་ཏིང་འོ་དོ། ད་དེ་རིང་སྔ་དྲོ་ར་གནམ་གཤིས་ཡང་འགའ་ཞིག་ད་གནམ་གཤིས་ད་སྐྱིད་པོ་ཤོད་དེ་ཞིག་གནམ་གཤིས་ཡག་འགྲོ་ཞིག་ད་དེ་རིང་། བཱའི་བཱའི། ད་ངུ་མར་ལོ། སེམས་པ་མ་སྐྱོ་ལོ། ཨ་ཞང་བཱའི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 ། རྗེས་མ་ཐུག་གོ་ནི། ད་ཚུར་ངུ་མར་འགྲོ་འགྲོ། བཱའི་བཱའི་བཱའི་བཱའི། བཱའི་བཱའི་ཨེམ་སི་ཊར་ཌམ་བཱའི་བཱའི། ད་འགྲོ་ཡི་འདུག་ཨེམ་སི་ཊར་ཌམ་འགྲོ་ཡི་ད་སུད་སི་ལ་འགྲོ་ཡི་འདུག་ཚང་མ་བཀྲ་ཤིས་བདེ་ལེགས། བཱའི་བཱའི། རེད། ལགས་སོ། ད་ཟུ་ལགས་སོ། གནམ་ཐང་ད་ཛུ་རིག།